ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གྱར་བའི་བོད་མི་མང་པོ་ཞིག་གིས་རང་རང་སོ་སོའི་ལས་ཞོར་རང་མི་རིགས་དང་སྤྱི་ཚོགས་ཡར་རྒྱས་ལ་སྨན་པའི་ལས་དོན་གང་ཐུབ་གནང་བཞིན་ཡོད་པ་ལྟར། ཨ་མི་རི་ཀའི་ཡུ་ཊ་མངའ་སྡེའི་གྲོང་ཁྱེར་སོལ་ལེག་ནང་བཅའ་བཞུགས་ཕྱག་མཛོད་ཚང་པད་མ་ལགས་1984ལོར་རྒྱ་གར་མ་སུ་རི་ནས་ཨ་མི་རི་ཀར་གནས་སྤོས་གནང་བ་ནས་བཟུང་ད་བར་རྒྱུན་ལྡན་གྱི་ཕྱག་ལས་གནང་ཞོར་དུ་སྤྱི་ཚོགས་ཞབས་ཞུ་རྒྱ་ཆེ་ཞུས་གནང་ཡོད་པ་རེད། རྒྱལ་ཁབ་གསར་པ་ཞིག་ནང་འབྱོར་གནང་པའི་ཐོག་མའི་དུས་སུ་ཕྱག་མཛོད་ཚང་པད་མ་ལགས་ཀྱིས་བོད་དོན་དྲིལ་བསྒྲགས་ཀྱི་གོ་སྐབས་འཚོལ་ཐབས་གནང་བཞག། 1984ལོ་ལ་ངའི་བཟའ་ཟླ་གཏུམ་ཆུང་ལགས་དང་ང་གཉིས་གཉིས་ཨ་ནི་Dallas Texas ནས་ཨ་ནི་དེ་Salt Lake City Utah ལ་ང་གཉིས་གནས་སྤོས་བྱས་ཨ་ནི་དེ་འདུག་གཞིས་ཆགས་པ་ཡིན། དེའི་སྐབས་དེ་ང་གཉིས་བོད་པ་དང་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ག་ཞུ་རེད། དབྱིན་ཇིའི་མི་གཅིག་གིས་ང་གཉིས་ངོ་མ་ཤེས་དུས་སྒང་ལ་བོད་དོན་གྱི་ཅིག་འཐབ་རྩོད་དང་དྲིལ་བསྒྲགས་བྱེད་ཡ་ལ་ད་ངན་ལ་ཅིག་ལས་སླ་པོ་ཡང་མི་འདུག། དཀའ་ངལ་ཆེན་པོ་ཞིག་རེད། ཡིན་པ་ཡིན་ནའི་ད་དེ་ནས་སོ་སོའི་ལས་ཀ་བཙལ། ཨ་ནི་ཨ་རི་གཞུང་གི་ལས་ཀ་བྱེད་རག་བྱེད་དུས་མི་མང་པོ་ཅིག་འབྲེལ་བ་ཆགས། ང་རང་གི་ལས་ཁུངས་ཀྱི་ནང་ལ་ང་རང་ཚོ་མི་རིགས་ཇ་པ་ནིས་རྨོ་ལགས་ཅིག་ཡོད། ཨེ་ལིས་ཁ་སའི་ཞུ་ཡ་ཅིག། ད་ཁོ་རང་དགོངས་པ་རྫོགས་ཚར་སོང་། ཁོ་རང་ང་བུད་མེད་དང་པོ་ཅིག་ཐུག་གནང་ཙང་ཡ་མཚན་པོ་རེ་ཞིག་བྱུང་ནས་ཁོ་རང་དོ་སྣང་གནང་། ཨ་ནི་ང་འདི་ངོ་སྤྲོད་གནང་སོང་། ད་ལྟ་ས་གནས་དེ་ལ་ཨ་ནི་ག་ཞུ་རེད། Asian Festival ཟེར་ཅིག་ལོ་ལྟར་རེ་ཞིག་ཚུགས་ཀྱི་ཡོད་རེད། དེའི་ནང་ཁྱེད་རང་འཛུལ་ཞུགས་བྱས་བོད་དོན་གྱི་ཐོག་ལ་དྲིལ་བསྒྲགས་བྱས་གོ་སྐབས་རག་གི་རེད་ཟེར་ནས་ངོ་སྤྲོད་གནང་བ་རེད། འདི་སོང་ཙང་ངས་ཕ་གིའི་Asia Festival ནང་ལ་ཕ་གིའི་བུ་ཐི་ཅིག་བཙུགས། ཊེ་ལི་བི་ཤན་ཆེན་པོ་ཅིག། དེའི་ནང་དེ་ང་རང་ཚོ་བོད་དོན་གྱི་དྲིལ་བསྒྲགས་ག་ཞུ་རེད། ལོ་རྒྱུས་དེ་གའི་དེ་མར་དྲིལ་བསྒྲགས་ཞུས། ཡིག་ཆ་བཀྲམ། མི་ལ་བཀའ་མོལ་ཞུས། 1991ལོར་རྒྱ་གར་ནས་བཙན་བྱོལ་བོད་མི་1000ཞིག་ཨ་མི་རི་ཀར་གཞིས་སྤོས་ཀྱི་ལས་འཆར་དབུ་འཛུགས་གནང་བའི་སྐབས་སུ། པད་མ་ལགས་ཀྱིས་གྲོང་ཁྱེར་སོལ་ལེག་ནང་བོད་མི་ཁག་ཅིག་གཏན་སྡོད་གཞིས་ཆགས་ཐུབ་པའི་རོགས་རམ་ཐབས་འཚོལ་གནང་ཡོད་པ་དང་། ཁོང་གིས་བོད་མི་དེ་རྣམས་ལ་ལོ་གཉིས་རིང་རིན་མེད་སྡོད་ཁང་དང་སྨན་བཅོས། ལས་ཀ་ཐབས་འཚོལ། དེ་བཞིན་ཕྱི་མི་གཞིས་ཆགས་ཀྱི་མཐུན་རྐྱེན་སྦྱོར་སྤྲོད་ཀྱི་ཆེད་སྦྱིན་བདག་ཐབས་འཚོལ་གནང་རྒྱུར་ཁེ་མེད་ཚོགས་པ་ཡུ་ཊ་བོད་ཀྱི་ཐེབས་རྩ་ཞེས་པ་གསར་འཛུགས་གནང་འདུག། དེ་ནས་རིམ་བཞིན་ཁོང་གིས་ནུབ་ཕྱོགས་ཡུལ་གྲུའི་ནང་བོད་པའི་རིག་གཞུང་སྲུང་སྐྱོབ་ཀྱི་ཆེད་དུ་ཡུ་ཊ་བོད་ཀྱི་བསྟི་གནས་ཁང་གསར་འཛུགས་ཐུབ་པ་བྱུང་བཞག། པད་མ་ལགས་1998ནས་2014བར་ཡུ་ཊ་བོད་མིའི་སྤྱི་མཐུན་ཚོགས་པའི་ཚོགས་གཙོར་ཐེངས་གཉིས་འོས་འདེམས་བྱུང་བ་དང་། 2014ནས་2015བར་ཡུ་ཊ་བོད་མིའི་སྤྱི་མཐུན་ཚོགས་པར་བོད་པའི་སྤྱི་ཁང་གསར་རྒྱག་གི་ལས་གཞིའི་ཐོག་དཔལ་འབྱོར་གྱི་རྒྱབ་རྟེན་ཐབས་འཚོལ་གནང་སྟེ། ད་ཆ་གྲོང་ཁྱེར་སོལ་ལེག་གི་ནང་བོད་རིགས་སྤྱི་མཐུན་ཚོགས་པའི་སྤྱི་ཁང་ཆེན་པོ་ཞིག་འཛུགས་སྐྲུན་ཐུབ་པ་བྱུང་ཡོད། 2012ལོའི་འཛམ་གླིང་ནང་ཆེས་སྙན་གྲགས་ཆེ་བའི་ཊེམ་པལ་ཊོན་གཟེངས་རྟགས་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འབུལ་བཞེས་བྱུང་བའི་སྔོན་འགྲོའི་འོས་གཞིར་མཚན་སྨོད་ཞུ་མཁན་དེ་པད་མ་ལགས་ཡིན་པ་རེད། པད་མ་ལགས་ཀྱིས་སྤྱི་ཚོགས་ཞབས་ཞུ་ལོ་མང་བསྒྲུབས་གནང་བ་དང་དུས་མཚུངས། 2016ལོར་བོད་མི་མང་སྤྱི་འཐུས་ལྷན་ཁང་གི་ནང་བྱང་ཨ་མི་རི་ཀའི་སྤྱི་འཐུས་ས་མིག་གཉིས་ཡོད་པ་ནས་གཅིག་ལ་པད་མ་ལགས་འོས་འདེམས་བྱུང་བ་ནས་བཟུང་བོད་ཀྱི་ཆབ་སྲིད་དང་འབྲེལ་བའི་ལས་འགུལ་སྤེལ་གནང་ཡག་གི་འབད་བརྩོན་གནང་བཞིན་འདུག། སྤྱི་འཐུས་ཀྱི་གོ་གནས་འདི་རྩ་ཆེན་པོ་ཞིག་རེད། འདི་སོང་ཙང་གོ་གནས་འདིའི་ཐོག་ནས་ད་ང་རང་བོད་མི་མང་སྤྱི་འཐུས་ཅིག་ཡིན་དུས་སྒང་ལ་ཁོ་གཟི་བརྗིད་ཆེན་པོ་ཅིག་བྱས། ཨ་ནི་ཅིག་ཕྱི་རྒྱལ་ད་ལྟ་གྲོས་ཚོགས་མི་སྣ་དང་ཕྱི་རྒྱལ་མི་སྣ་དེ་ཚོ་འབྲེལ་བ་ཞུ་དུས་སྒང་དམིགས་བསལ་གྱི་ཅིག་ཆེ་མདོག་ཅིག་གནང་གི་འདུག། ཡིན་པ་ཡིན་ནའི་ལོ་མང་འདིའི་ནང་ལ་ད་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན། ཨ་ནི་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ད་རྒྱལ་སྤྱིའི་ནང་ལ་ཅིག་དངོས་གནས་བཀའ་དྲིན་ཆེན་པོ་ཞེ་དྲག་རེད། དེ་འདྲར་བརྟེན་ང་བོད་པ་ཡིན་ཟེར་དུས་སྒང་ལ་རང་བཞིན་གྱིས་ཏཱ་ལའི་བླ་མ་ཟེར་ནས་ཨ་ནི་ཁོ་རང་ཚོ་བཤད་དུས་སྒང་ལ་བོད་དོན་གྱི་ཐོག་ལ་བྱེད་ཡག་གི་ཅིག་ངོ་སྤྲོད་བྱེད་ཡག་དེ་ལས་སླ་པོ་ཅིག་བྱུང་བ་རེད། དེ་སོང་ཙང་ས་གནས་མངའ་སྡེ་འདིའི་ནང་ལ་ད་ཅིག་གྲོས་ཚོགས་འཐུས་མི་ཡིན་ནའི་རེད། ཅིག་ང་རང་ཚོའི་ས་གནས་ཀྱི་དབུ་ཁྲིད་ག་ཝར་ནར་མེ་ཡར་ད་ཅིག་མི་སྣ་ཚང་མས་ཀྱི་འབྲེལ་བ་ཡག་པོ་བྱེད་མྱོང་། ད་ལྟ་ཡིན་ནའི་ད་ཁོང་ཚོ་འགྱུར་བ་ཅིག་འགྱུར་བ་མང་པོ་ཅིག་འགོ་ཁྲིད་ཕྱིན་ཡོད་རེད་དེ། བོད་དོན་གྱི་ཐོག་ལ་དངོས་གནས་རྒྱབ་སྐྱོར་ཡག་པོ་ཡོད། ཁོང་གིས་ལོ་མང་སྤྱི་ཚོགས་ཞབས་ཞུ་གནང་བའི་འབྲས་བུར་1992ལོར་YWCA ཚོགས་པའི་བུད་མེད་ཀྱི་སྤྱི་ཚོགས་ཞབས་ཞུ་བའི་མཚན་སྙན་གཟེངས་རྟགས་ཐོབ་གནང་བ་དང་། ཇེ་སི་པེ་ནིའི་གཟེངས་རྟགས་ཡང་ཐོབ་གནང་བཞག། 1996ལོར་ཨ་མི་རི་ཀའི་ནང་ཨེ་ཤི་ཡའི་མི་སྡེའི་ཕུལ་བྱུང་འགོ་ཁྲིད་ཀྱི་གཟེངས་རྟགས་སོགས་ཐོབ་གནང་ཡོད་པ་རེད། ང་རང་ཚོའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་དགོངས་དོན་དང་དགོངས་གཞི་བཅས་བསྒྲུབས། ང་རང་ཚོ་བོད་པའི་འཐབ་རྩོད་བོད་པའི་རྩ་དོན་ཐོག་ལ་ཅིག་གང་ལ་གང་འཚམ་གྱི་ཅིག་ཐུགས་ཕན་གསོས་ཡོད་བསམ་གྱི་འདུག། མ་ཟད་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་ཐོག་ཆ་བཞག་པ་ཡིན་ནའི་ད་དེ་ས་གནས་མངའ་སྡེ་འདིའི་ནང་ལ་བོད་པའི་གི་ཅིག་ སྤྱི་ཚོགས་བྱས་ཚུགས་ཐུབ། ཨ་ནི་འདིའི་སྒང་ལ་ཨ་ནི་ཅིག་ཚོགས་ཁང་ཅིག་བཙུགས། ད་འདིའི་ཚོགས་ཁང་འདིའི་ཐོག་ནས་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་མི་རིགས་ཀྱི་ཐོག་ལ་སྲུང་སྐྱོབ་གནང་ཡ་དང་གཅེས་འཛིན་གནང་ཡ་གི་གོ་སྐབས་ཡག་པོ་ཅིག་བྱུང་། ལོ་ཁང་ཤུལ་ཅིག་ག་འདུག་ཟེར་ན་ད་སྤྱི་ཚོགས་དེ་ད་བོད་པ་300་མ་ཟིན་ཙམ་ཡོད་རེད། ཁོ་རང་ཚོ་ཚང་མ་ལ་དངོས་གནས་དྲང་གནས་ཅིག་སྤྱི་ཚོགས་ཞི་འཇམ་གཅིག་སྒྲིལ་ཡོད་པ་ཡག་པོ་ཞེ་པོ་ཅིག་ཡོད་རེད། དེ་སོང་ཙང་ས་གནས་འདིའི་གི་ད་རེ་ཕིའུ་ཇི་མང་པོ་ཡོད་རེད་དེ། དངོས་གནས་མི་སྣ་ཚོས་ཞེ་དྲག་བོད་པ་ཚོ་ལ་མཐོང་དང་དགའ་མོས་གནང་གི་ཡོད་རེད། དེ་སོང་ཙང་དེ་ཅིག་སོ་སོའི་གི་ཅིག་ག་ཞུ་རེད། བློ་ཁེངས་པོ་ཅིག་འདུག་དེའི་ཆ་བཞག་པ་ཡིན་ན་ང་རང་ཚོའི་མངའ་སྡེའི་གི་མི་སྣ་ཚོའི་གི་གྲོས་ཚོགས་འཐུས་མི་གི་རྒྱབ་སྐྱོར་ཤུགས་ཆེན་པོ་ཡོད། ཁྲིམས་འཆར་གི་ཐོག་ལ་ཆ་བཞག་པ་ཡིན་ན་2018་ཀྱི་ཁྲིམས་འཆར་དེ་ལ་ང་རང་ཚོའི་ས་གནས་མི་མང་དང་ཨ་ནི་གྲོས་ཚོགས་འཐུས་མི་གི་གནོན་ཤུགས་གནང་ཐུབ་ཡོད་རེད། དེ་བཅས་ངོ་སྤྲོད་ཞུ་འདོད་བྱུང་། ཕྱག་མཛོད་ཚང་པད་མ་ལགས་དགུང་ལོ་ཆུང་དུས་རྒྱ་གར་མ་སུ་རིར་སློབ་སྦྱོང་གནང་ནས་མ་སུ་རི་བོད་ཁྱིམ་གྱི་ནང་ལོ་6་ཞབས་ཞུ་གནང་བའི་རྗེས་ཨ་མི་རི་ཀར་གནས་སྤོས་གནང་སྟེ། འདས་པའི་ལོ་ངོ་31་ལྷག་ཙམ་རིང་ཨ་མི་རི་ཀའི་ཡུ་ཊ་མངའ་སྡེ་གཞུང་གི་ལས་ཁུངས་ཀྱི་ནང་སྐྱབས་བཅོལ་བའི་ལས་ཁང་གི་ངེས་སྟོན་པ་དང་། ད་ཆ་མངའ་སྡེ་སྤྱི་ཡོངས་ཀྱི་ནང་ཁྱིམ་གཞིས་མེད་པའི་མི་སྣ་དང་གླ་ཕོགས་དམའ་བའི་ལས་མི། ད་ག་ནང་བཞིན་ཨེ་ཌི་སི་ནད་གཞི་ཕོག་མཁན་ཚོར་དབུས་དང་མངའ་སྡེ་གཞུང་གི་རོགས་སྐྱོར་ཞབས་ཞུ་ལས་ཁུངས་ཀྱི་ནང་ཕྱག་ལས་གནང་མུས་རེད་འདུག་གོང་དུ་གསན་པའི་ལེ་ཚན་འདིའི་རྩོམ་སྒྲིག་དང་ཕྱོགས་སྒྲིག་ཞུ་མཁན་རིག་ལྡན་སྒྲོལ་མ་དང་བརྙན་པར་སྒྲིག་སྦྱོར་གནང་མཁན་ཡེ་ཤེས་བཀྲ་ཤིས་ལགས་རེད།